ལགས་སོ། རྣམ་པ་ལྷན་རྒྱས་ཚོ། དེ་རིང་ཡང་བསྐྱར་དུ་བདེ་ཆེན་དང་བདེ་ཆེན་ཁ་བརྡ་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡང་བདེ་ཆེན་ང་གཉིས་འདི་གི་ནས། ཁ་རྩང་ཉེ་ཆར་ད་ཕྱི་ཟླ་2པའི་གི་ཏ་རིག་6ཡན་ཡིན་ད་བ་རེད། ཨ་རི་གི་ད་ལྟ་བདེ་སྲུང་ལས་ཁུངས་ནས་གསང་བའི་གི་ཡིག་ཆ་དེ་འདྲ་ཕྱི་ལོགས་ཞིག་ལ་མང་པོ་དྲངས་ཤོར་སོང་། ད་ལྟ་ང་ཚོ་ལིག་ལབ་གི་འདུག་དེ་འདྲའི་སྐོར་གྱི་བགྲོ་གླེང་བྱེད་གི་ན་འདྲ། ད་དེ་ཕྱི་ཟླ་ཁ་རྩང་ཕྱི་ཟླ་2པའི་ཏ་རིག་6ནས་བྱུང་རེད། ད་དེ་གི་བྱུང་ནས་གནད་དོན་ག་རེ་ཡོད་མེད། ད་དེའི་ཡིག་ཆ་ནང་ལ་གསང་བ་ག་རེ་ཡོད་མེད། དེ་འདྲའི་སྐོར་དེ་ཚོ་བགྲོ་གླེང་བཟོ་དགོས་དྲན་ཟེར་བ། རེད། ཨ་ནི་གནས་ཚུལ་ཚ་བོ་གཅིག་ད་རིང་རེད། ད་རིང་རོ། དང་པོ་རེད། ད་རིང་རེད། ཁོ་འཇུས་ཚར་ཤག་ཨ་ལེ་འོང་། ཕོ་གསར་དེ་ཡིན་ནའི་ད་ཕོ་གསར་དེ་ག་རེ་ཡོད་མེད་སུ་ཡོད་མེད་ད་ང་ཚོ་ད་ལྟ་ག་ལེ་ག་ལེ་འགྲེལ་བཤད་རྒྱག་ཆོག་རོ། ཡིན་ནའི་ད་ཟླ་བ་གཉིས་གསུམ་ནང་ལ་གནས་ཚུལ་འགོ་བཙུགས་ནས་ཅིག་ད་ལྟ་བར་དུ་ལམ་སང་འཇུ་ཐུབ་སོང་ཁོང་ཚོས། རེད། ཡ་ཨ་ནི། རེད། ད་དེ་རེད། ད་མ་བརྒྱུད་རིམ་འདྲ་བོ་བཤད་ཆོག་ན་ཕྱི་ཟླ་2པའི་གི་ཏ་རིག་6ལ་ཁོང་ཚོ་གི་ཡིག་ཆ་དེ་ཕྱི་ལོགས་དྲངས་ཤོར་འདུག་ད་ཡིག་ཆ་ཁྱོད་རང་གིས་ཟེར་བ་ནང་བཞིན་མི་དེ་ཁ་རྩང་འཇུ་བཟུང་བཟོ་སོང་། ཊེག་སི་རི་མིན་མི་ག་རེ། ཇེག་ཊེག་སེ་རི་ཡ། ཇེག་ཊེག་སེ་རི་ཡ། ལོ་21། ལོ་21་བྱས་པ་ཡིན་འདུག་ཨ་རི་གི་ད་ལྟ་གནམ་དམག་ནང་ལ་དེ་འདྲའི་ལས་ཀ་བྱེད་མཁན་ཞིག་རེད་འདུག་ཁོ་རང་ཡང་དམག་མི་ནང་ལ་ལས་ཀ་བྱེད་མཁན་དེ་རེད། ཡིན་ནའི་དམག་མི་ནང་ཟེར་ན་ཡང་ང་ཚོ་གི་དམག་ཟེར་རེད་ལ། མ་རེད། མེ་མདའ་ཁྱེར་འཛིང་དེ་ཉིད་དེ་འདྲ་དེ་རེད་མི་འདུག་ད་ཁོང་ཚོ་དེ་ཡིན་རེད། ད་ག་རང་འགྲེལ་བཤད་རྒྱག་དེ་Air National Guard ལབ་ཀྱི་འདུག National Guard ལབ་ན་སྤྱིར་བཏང་ཁོང་ཚོ་གི་ད་དམག་མི་དངོས་གནས་དེ་ཚོ་ད་འགྲོ་ཚར། ཨ་ནི་ད་དུང་རོགས་པ་དགོས་ཡོད་ན་ཨ་ནི་ཁོང་ཚོ་National Guard ལབ་ཀྱི་རེད། དེ་སྤྱིར་བཏང་ད་ part time དམག་མི་འགྲོ་ backup འགྲོ་བྱས། ཨ་ནི་ཁོ་རང་འདི་རེད་ཤག IT specialist། ཨོ་རེད་ཤག་རེད། ཁོ་སྤྱིར་བཏང་གི་གསང་བ་དང་ཡིག་ཆ་དང་འབྲེལ་བའི་ཐོག་ལས་ཀ་བྱེད་མཁན་མ་རེད་ཤག་ཡིན་ནའི་ཁོ་རང་ད་ལྟ་ད་ཀམ་པུ་ཊར་དང་འཕྲུལ་ཆས་རིགས་དེ་ཅིག་བཟོ་བཅོས་རྒྱག་ཡ་དང་ཅིག་ད་ཅིག་འཕྲོ་བརླག་འགྲོ་ན་རོགས་པ་བྱེད་མཁན་རེད་ད། རེད། འོ་དེ་བརྒྱུད་ནས་ཨ་ནི་ཁོ་སྤྱིར་བཏང་ག་འདྲས་ད་དེ་ད་ལྟ་ཁྱེད་རང་འགྲེལ་བཤད་ཨོ་ཟེར་གྱི་རེད། ངས་འགྲེལ་བཤད་རྒྱག་འོ། ད་ཁོ་རང་དེ་གསང་བ་ལས་ཁུངས་ཐད་ཀར་འབྲེལ་བ་མི་འདུག་རེད་ཤག་ད། གསང་བ་ཡིག་ཆ་དང་དེ་འདྲས། བྱས་ཙང་ལ་ཡང་སྤྱིར་བཏང་ཁོ་རང་སྤྱིར་བཏང་ད་ཁོ་རང་གི་སྤྱིར་བཏང་ལོ་རྒྱུས་དེ་ང་གཉིས་རྒྱུན་རིང་པོ་ཞིག་ནས་དོ་མི་སེར་གི་རྒྱུན་རིང་པོ་ད་ཌི་ཊེལ་འགྲོ་དགོས་མི་འདུག་དེ་ཡིན་ནའི་རེད། སྤྱིར་བཏང་ཁོ་རང་ནང་མི་ལ་དམག་མི་ནང་དེ་འདྲའི་དམག་མི་དང་འབྲེལ་བ་ཡོད་པ་གཞུང་གི་དམག་མི་ལ་སེམས་ཤུགས་ཆེན་པོ་དེ་འདྲ་ཡོད་བསྡད་རྒྱུ་རེད་འདུག་ཁོ་རང་གི་ཕ་ཚོ་དེ་ཡིན་ན་འདྲ་ལོ་མང་པོ་ཞིག་དམག་མི་ནང་ལས་ཀ་བྱས་ཤག་རེད། ཨ་མ་དེ་ཡིན་ན་དམག་མི་ནང་དང་ལོ་མང་པོ་ཞིག་བཏོན་འདུག་རེད་རེད་རེད། ཡིན་ནའི་ལས་ད་གང་ལྟར་ཀྱང་ཁོ་རང་གི་དེ་གསང་བའི་ཡིག་ཆ་དེ་ཕྱི་ལ་དྲངས་སྟངས་འདྲ་བོ་དེ་ག་འདྲས་སེ་དྲངས་ཤག་ཟེར་ན། ད་ལྟ་ཁ་པར་གྱི་མཉེན་ཆས་ཅིག་འདུག་ཨེབ། ཡ། Discord ལབ་ཡ། Discord ལབ་ཡ་ཅིག་འདུག་དེ་རེད། གེ་མིང་གི་ ད་རྩེད་མོ་རྩེ་ས། རྩེད་མོ་གེམ་རྩེ་མཁན་དེ་འདྲའི་མང་པོ་ཞིག་གི་དཀྱིལ་དུ་བཟོ་ས་ཞིག་རེད་འདུག་ག་རེ་ཟེར་དགོས་རེད། ཅེ་ཊི་འདྲ་བོ་རྩེ། དེ་འདྲའི་བཟོ་བསྡད་ས་ཞིག་རེད་འདུག་ཨ་ནི་དེ་ཅེ་ཊི་རྩེ་བསྡད་ས་དེ་ལ་ཁོ་རང་དེ་ཅེ་ཊི་རྩེ་ས་དེ་ལ་དཔེ་ཆ་བཞག་ན་མཉེན་ཆས་དེ་གི་ནང་ལོགས་ལ་ཁོ་རང་ཡང་སྟངས་འཛིན་བྱེད་མཁན་ཅིག་རེད་འདུག་རེད་རེད། ཁོ་གི་དེ་ནི་དྲ་རྒྱ་ནང་བླུགས་ནས་དྲངས་ཡིན་ས་རེད། ཡིན་ནའི་ཚོགས་པ་ཆུང་ཆུང་བྱས་ཚང་མ་མང་ཆེ་ཕོ་གསར་བྱས་ཨ་ནི། ཁོ་རང་ཚོ་རྩེད་མོ་ད་ཁྱེད་རང་ལབ་ཀྱི་འགྲོ་རེད། ད་ང་ཚོ་བོད་པ་ཁ་ཤས་ཕ་མ་ཡོད་ནས་ཡོད་ན་PUBG དང་Fortnite འགྲོ་ལབ་ཀྱི་འདུག་རྩེད་མོ་རྩེ་ས་གཞོན་སྐྱེས་ཀྱི་རྩེད་མོ་རྩེ་ས་བྱས། ཨ་ནི་རྩེད་མོ་རྩེ་ས་ནང་ལོགས་ལ་ད་སྐད་འཕྲིན་ཚོགས་པ་འདྲ་བོ་ཅིག་བྱས། ད་འོ་དེ་ནང་ལོགས་ལ་ནང་མང་ཆེ་ལོ་ཆུང་ཆུང་བྱས། ཨ་ནི་ཁོ་རང་གི་དང་པོ་ད་ངེད་ཀྱི་ད་གནས་ཚུལ་ཧ་གོ་ཡ་རེད། ད་ཅིག་ཀློག་བྱས་ནས། ཁོ་རང་གནས་ཚུལ་དང་པོ་དེ་ཡིག་ཆ་ཁོ་རང་པར་བརྒྱབ་ནས་མ་བཀྲམ་པ་བྱས། ཡིག་ཆ་ཁ་ལོ་ད་ཊེག་སི་ཊི་ཅིག་ཀོ་པི་པེ་སི་ཊི་ལབ་དགོས་རེད། དེ་ཡི་གེ་དེ་ཁ་ཤས་ཅིག་གཏུབ་ཨ་ནི་མར་བཏང་། ད་ཁོ་རང་གི་འབོ་ཤོད་བཤད་ཡ་འགྲོ་རེད་དོ། རེད། ད་ང་དམག་མི་ཅིག་ལས་ཀ་བྱེད་ཀྱི་ཡོད། ང་ད་ཨ་རི་གི་དམག་ལས་དེ་ཁྱོད་ཚོ་ནིའུ་ཡིག་ཆ་མང་པོ་འདི་འདྲ་ཞིག་ངས་རྙེད་འདུག་ལབ་ཡ་ཡིན་ད་འབོ་ཤོད་འགྲོ་བྱས་ཁྱོད་ཚོ་དམག་དངོས་གནས་དེ་དེ་འདྲས་རེད། ནིའུ་སི་དང་གསར་འགྱུར་བརྒྱུད་ལམ་ཁག་ལ་དེ་གང་ད་ག་སེ་རེད། ད་འདི་ལྟ་དེ་ཨ་རིའི་གཞུང་གིས་དེ་འདྲས་དེ་འདྲས་བྱེད་དགོས་རེད་འདྲས་ཅིག་ལབ། ད་ཡིན་ནའི་ཟླ་བ་མང་པོ་འགྲོ་འདུག་ད་འདི་ག་འདྲས་ད་ཕྱི་ལོགས་ཐོན་ད་ཁོ་འཇུས་ད་གནས་སྟངས་ བྱས་ཙང་ལ་ད་ང་ཚོ་དཔེ་ཆུང་ཆུང་བཞག་ན་སྤུ་གུ་དེ་གི་ང་ཚོ་WeChat གུ་རུབ་འདྲ་བོ་ཞིག་ནང་གཏོང་བ་ཅིག་བྱས་འདུག་ཁོ་རང་འབོ་ཤོད་འདྲ་བོ་ཞིག་ཁོ་རང་ང་རྦད་དེ་གནས་ཚུལ་ཤུགས་ཆེན་པོ་འདི་འདྲ་ངས་ཧ་གོ་གི་འདུག་རོགས་གི་འདུག་འདྲ་བོ་ལ་ཁོ་རང་དྲངས། དྲངས་ཡ་དེ་སྤྱིར་བཏང་དཔེ་ད་ཟླ་བ་ཁ་ཤས་སྔོན་ནས་ཁོ་གི་དྲ་རྒྱ་ནང་གཏོང་ཡོད་ས་ར། ཡིན་ནའི་ད་ཨ་རིའི་གཞུང་གི་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཉེ་ཆར་གཞི་ནས་ཧ་གོ་ཡ་འགོ་བཙུགས་གི་འདུག་ད་གང་ལྟར་ཀྱང་དེ་ཧ་གོ་ཚར། ད་མི་དེ་ཁ་རྩང་འཇུ་བཟུང་བཟོ་རེད། འཇུ་བཟུང་བཟོ་བ་ལ་ད་ནངས་ཞོགས་ཀས་ཁྲིམས་ཁང་ནང་ཁྲིད་སོང་། ད་ནངས་ཞོགས་ཀས་ཁྲིམས་ཁང་ནང་ཁྲིད། ད་འདི་གི་ཕྱི་ཟླ་4པའི་གི་ཏ་རིག་19ལ་ཁོ་རང་ཁྲིམས་རྩོད་པ་མཉམ་དུ་ཁྲིམས་ཁང་ནང་ཚུད། དངོས་གནས་ད་རྩོད་རྒྱག་ག་དེ་དེ་ཉིན་མོ་ལས་རེད་འདུག་རེད་རེད་རེད། དེ་དེ་བྱས། ཨ་ནི་གཉིས་པ་དེ་ལ་ད་དེ་ནང་ལ་གསང་བའི་ཡིག་ཆ་དེ་ནི་ད་ཡིག་ཆ་ག་རེ་ཡོད་རེད་ལབ་ཡིན། ཨ་རིའི་གཞུང་གི་བདེ་སྲུང་ལས་ཁུངས་དེ་ཚང་མ་ཚབས་ཆེན་པོ་ཞེ་པོ་བཟོས་སོང་། སྤུ་གུ་དེ་ད་ལོ་15གི་ཁོ་ཚོས་ཁྲིམས་ཤོར་བ་ཡིན་ན་ལོ་15ནང་བཙོན་ཁང་ནང་འགྲོ་ཡ་ རེད་ཤག་རེད་ཤག་ཉུང་མཐའ་ལ། ད་དེ་འོང་དེ་ནང་ཡིག་ཆ་ནང་ལ་ད་གསང་བ་ག་རེ་ཡོད་རེད་ལབ་ཡིན་མེད། ད་གསང་བ་ག་རེ་ཤོར་ཤོར་དེ་གལ་ཆེ་ཤོས་རེད་འདུག་ད། རེད། ད་གསང་བ་ད་ཁ་ཤས་ངས་ཧ་གོ་ཡ་ལ་ད་ཡུཀ་རེན་དམག་དང་འབྲེལ་བ། ད་ཁ་ཤས་འདི་ལ་ཡོད་དོ། ད་ཡུཀ་རེན་དམག་དང་འབྲེལ་བ་ཐོག་ནས་ཁ་ལ་ད་ཡུཀ་རེན་གྱི་ ད་དམག་གི་ཁ་གཏད་ར་ཤ་ད་ཨ་ཅང་ཅང་ཡིན་པ་བྱས། ཡུཀ་རེན་གྱི་དམག་དཔོན་དང་སྲིད་འཛིན་དང་ཡུཀ་རེན་གྱི་ནང་ལོགས་ལ་ཨ་རི་གི་མི་ཨ་རི་གཞུང་གིས་བཀྲོངས་བསྡད་འདུག་བ། ད་འདི་ཡག་ག་རེད་སྡུག་ག་རེད། དེ་འདྲའི་ཅིག་གོ་ཡ་འདུག་ཨ་ནི་གནས་ཚུལ་ཆུང་ཆུང་ཁ་ཤས་འདི་རེད་ཤག་ད་ཨི་ཇིབ་ཀྱིས་ར་ཤ་ལ་ད་དམག་གི་ལག་ཆ་དེ་འདྲའི་ད་གོ་དུས་བཙོང་འགྲོ་འགྲོ་ཆི། སའུཐ་ཀོ་རི་ཡ་འདི་ནང་ལ་ཐུག་ཨི་ཟི་རེལ་ཐུག་ད་ཅིག་ཌི་པི་ལོ་མེ་སི་ལབ་རེད། ད་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དེ་དཀྲུག་དཀྲུག་བཏང་མཁན་འདྲ་ཆགས་སོང་། ད་དེ་ཡང་ངེད་ཀྱི་ལམ་ངས་བསམ་ན་གསང་བ་ལབ་དེ་སྤྱིར་བཏང་དེ་གསང་བ་ཡིག་ཆ་དེ་100%་བདེན་པ་མ་རེད་བ། ད་ཚོད་དཔག་རེད་བ། ད་ང་ཚོ་ཨོ་ད་སོ་སོ་གི་དགྲ་ད་ཡིན་པ་བྱས། རྒྱ་ནག་གི་འདི་གཅིག་ཏུ་ར་བྱས། སོ་སོ་གི་རྒྱལ་ཁབ་ཉེ་པོ་ཡོད་རྒྱུ་དེ་ཚོ་ད་ཁེ་ན་ཌ་ཡིན་ནའི་འཇར་མ་ནི་ཧྥ་རན་སི་གི་ཨོ་ཁེ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་ཨེ་འདྲ་བྱེད། ད་འདི་ནང་གི་སྐད་ཆ་རེད་བ། ད་འདི་ཕྱི་ལོགས་ཐོན་ན་ནི་ལུང་པ་གཉིས་ཀྱི་སོ་སོ་གྲོགས་པོ་གཉིས་བར་གྱི་འབྲེལ་བ་དེ་ད་འཐུས་ཤོར་འགྲོ་སྲིད་རེད་བ། དེ་རེད། ཨེ་འདྲ་འགྲོ། དེ་རེད། ད་ཡིན་ནའི་ལ་ད་ཅི་གལ་ཆེ་ཤོས་འདྲ་བོ་དབྱེ་བ་འདྲ་ཕྱེ་བ་ཡིན་ན་ཡིག་ཆ་དེ་ནང་གསང་བ་ག་རེ་ཡོད་རེད་ཟེར་གི་འདུག་ཟེར་ན། དང་པོ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་རྒྱག་སྐོར་བྱས། གཉིས་པ་དེ་ད་ཨ་རིའི་གཞུང་ཁོ་རང་ད་ལྟ་ངོ་ཚ་བོ་ཞིག་ཆགས་གི་འདུག་གང་ཡིན་ཟེར་ན་ད་ལྟ་ཨ་རིའི་གཞུང་གི་ད་ལྟ་ད་ང་ཚོའི་ཨེ་ལའི་ལབ་གི་འདུག་ཕའི་རོགས་པ་འདྲ་བོ་དེ་ད་ལྟ་སའུཐ་ཀོ་རི་ཡ་དང་ཡུ་ཁུ་རེན། ད་ཡུ་ཁུ་རེན་དང་རོགས་པ་བྱེད་རེད། སའུཐ་ཀོ་རི་ཡ་དེ་ཚོ་རེད་འདུག་ཊར་ཀི། ཡིན་ནའི་དེའི་ནང་ལ་ཨ་རི་གི་སོ་ཉུལ་ཞེ་པོ་ཞིག་བཏང་འདུག་དཔེ་ཆ་བཞག་ན་སའུཐ་ཀོ་རི་ཡ་ལ་ད་དབྱིན་ཇི་ནང་ང་ཚོ་སི་པའི་ཟེར་གི་འདུག་སོ་ཉུལ་བྱེད་གི་འདུག་ཨ་རི་སོ་ཉུལ་ད་མི་གཏོང་གི་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། འཕྲུལ་ཆས་གི་བྱེད་གི་ཡིན་ན་འདྲ་དེ་བྱེད་གི་འདུག་དེ་ཡང་ངོ་ཚ་བོ་ཞེ་པོ་ཆགས་གི་འདུག་ཨ་ནི་གཉིས་པའི་ཆ་ལ་ཚབས་ཆེ་ཤོས་ཤིག་ལ་ཡུ་ཁུ་རེན་དེ་གཙོ་བོ་ཡུ་ཁུ་རེན་སྐོར་ལ་གསང་བ་ཞེ་པོ་འདུག་ཡུ་ཁུ་རེན་ད་ཡང་ཅིག་ཨ་རི་ཁོ་རང་ཚོ་ངོ་ཚ་དགོས་ཡ་འདྲ་བོ་ཞིག་ཟེར་གི་ན་འདྲ། ཨ་ནི་ཡུ་ཁུ་རེན་སྲིད་གཞུང་དེ་ཡང་ཨ་རི་ལ་ཡིད་ཆེས་ལོག་དགོས་ཡ་ལས་ཀ་ཅིག་ག་རེ་བྱས་ཤག་ཟེར་ན་ཨ་རི་གི་ཡུ་ཁུ་རེན་གི་ད་ལྟ་ཇེ་ནེ་རལ་ཟེར་ཡུ་ཁུ་རེན་དམག་དཔོན་མཐོ་ཤོས་དང་ཡུ་ཁུ་རེན་གི་གཞུང་གི་སྲིད་གཞུང་གི་ལས་བྱེད་མཐོ་ཤོས་ལབ་ཤག་ད་ཡིན་ན་སྲིད་འཛིན་ལབ་མི་འདུག་ལས་བྱེད་མཐོ་ཤོས་ཟེར་རེད། སྲིད་འཛིན་ཡིན་འདུག་ཁ་བ་ར། དེ་གཉིས་བར་ལ་སྐད་ཆ་བཤད་རྒྱུ་དེ་ཚོ་ཨ་རི་གི་ཉན་བསྡད་གི་འདུག་སྐད་ཆ་ག་རེ་བཤད་གི་འདུག་ད་དཔེ་ཆ་བཞག་ན་ཨ་རི་གི་ཡུ་ཁུ་རེན་ལ་རོགས་པ་བྱེད་གི་རེད། རོགས་པ་ཞེ་པོ་བྱེད་གི་འདུག་ཡིན་ནའི་ལ་ནང་ཁུལ་ལ་ཕར་སྐད་ཆ་ག་རེ་བཤད་གི་འདུག་དམག་མི་དང་སྲིད་འཛིན་གཉིས་བར་སྐད་ཆ་བཤད་གི་འདུག་ག་རེ་བཤད་གི་འདུག་ད་ཨ་རི་གི་ཉན་གི་འདུག་ད་དེ་ངོ་ཚ་བོ་ཞེ་པོ་རེད། ད་ངས་དྲང་པོ་བཤད་ད་དེ་ཁྱོད་རང་དྲན་པ་གསོས་ཡིན་ན་གང་ཞིག་སྔོན་མ་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡང་རྙོག་དྲ་བྱུང་བ་རེད། དེ་དུས་ཡང་གསང་བ་ཅིག་ཤོར་རེད། ཨ་ནི་ཝི་ཀི་ལིག་སི་དང་དེ་འདྲ་ཡོད། དེ་དུས་སྐབས་ལ་ཡང་ག་རེ་ལབ་འདུག་ལབ་ན་ཨ་རི་གི་གསལ་པོ་རེད། ད་དེ་ང་ཚོ་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་ནའི་དེ་དུས་ཨ་རིའི་སྲིད་འཛིན་ལབ་ནའི་རེད། ད་ཨ་རིའི་གསང་བ་ལས་ཁུངས་ཀྱི་འཇར་མ་ནི་གི་སྲིད་འཛིན་རྒྱལ་ཁབ་སོ་སོ་རོགས་པོ་ད་ཁྱོད་རང་ལབ་ཀྱི་འགྲོ་རེད། ཨེ་ལའི་རེད་བ། གྲོགས་པོ་དེ་ཚོ་གི་ཁ་པར་གྱི་ད་དེ་གསང་བ་གི་ཐོག་ནས་ཁ་པར་སྐད་ཆ་དེ་བརྗོད་ཐུབ་འདུག་སྐད་ཆ་ཉན་གི་འདུག་ད་འདི་གི་དེ་ཁྱད་མཚར་པོ་ཆགས་པ་ད་འདི་ད་ཤོར་རེད། ད་ཨ་རིའི་གཞུང་གིས་ག་འདྲ་བྱེད་ཀྱི་ཡོད་ན། ཡིན་ནའི་དྲང་པོ་བཤད་པ་རེད་བ། རྒྱ་ནག་ཡིན་ནའི་རེད། སོ་སོ་གི་ད་ངོ་ཤེས་པ་གྲོགས་པོ་ཉེ་བོ་པ་ཀི་སི་ཐན་འདྲ་བོ་ཡིན་ན་ནོར་ཐི་ཀོ་རི་ཡ་ཡིན་ནའི་གསང་བ་ལས་ཁུངས་བཏང་གི་ཡོད་རེད། ད་ལུང་པ་ཚང་མ་ཡིན་ཏེ་བྱེད་ཀྱི་ཡོད་རེད། རེད། ཡིན་ནའི་ད་དཔང་རྟགས་ཀྱི་པུ་རུབ་འདྲ་བོ་ཅིག་མར་ཐོན་སླེབས་དུས་ད་ ངོ་ཚ་བོ་ཆགས་ ངོ་ཚ་བོ་ཆགས། ད་ངོ་ཚ་བོ་དེ་ཆགས་ཀྱི་ཡོད་རེད་ད། དེ་རེད་ཤག་དེ་ནི་དེ་ག་ད་ལྟ་འཛམ་བུ་གླིང་མང་པོ་གི་ལབ་གི་འདུག་ད་ཨ་རི་གི་དེ་འདྲ་བཟོ་བསྡད་ན་ཨ་རི་ལ་ཨ་རི་ཟེར་ཡ་དེ་ང་ཚོ་ལ་ཡིད་ཆེས་ལོག་འགྲོ་གི་ལབ་གི་འདུག་དཔེ་ཆ་བཞག་ན་ད་ང་གཉིས་དེ་ལུང་པ་ཅིག་ལ་དཔེ་ཆ་ཁྱོད་རང་ཡུ་ཁི་རེན་ཡིན་པ་བྱས་ང་ཨ་རི་ཡིན་པ་བྱས་ངས་ཁྱོད་རང་ལ་རོགས་པ་བྱེད་གི་བྱེད་གི་ངས་ཁྱོད་གི་སུ་ལ་སྐད་ཆ་བཤད་གི་འདུག་ད་ཁྱོད་རང་གསང་བ་ཚང་མ་སྔོག་འདྲ་མི་འདྲ་བྱས་ཏེ་ཁྱོད་ང་ལ་ཡིད་ཆེས་ལོག་འགྲོ་གི་རེད། ད་བདེན་པ་དེ་གཅིག་བྱེད་གི་འདུག་གཉིས་པའི་ཆ་ནས་ཡང་དེ་ནི་ཞེད་སྣང་ཚ་ཤོས་ཅིག་ག་རེ་འདུག་ཟེར་བ་ཡིན་ན། དཔེ་ད་ཕར་ཌི་ཊེལ་ཞེ་པོ་ཞིག་ག་རེ་འདུག་ཟེར་ན། ཨ་རིའི་གཞུང་ག་རེ་ལབ་འདུག་ཟེར་ན། 2023 ཕྱི་ཟླ་5་པའི་གི་ཏ་རིག་3་བར་དུ་ཁ་གསལ་བོ་ཞིག་རེད། ད་2023 ཕྱི་ཟླ་5་པའི་གི་ཏ་རིག་3་ལ་ཡུ་ཁུ་རེན་གི་ད་ལྟ་ནམ་མཁའ་ལ་གནམ་དམག་རྒྱག་ཡ་གི་དེ་མཚོན་ཆ་དེ་ཚོ་རྫོགས་འགྲོ་གི་འདུག་ལབ། ཨ་ལས་དེ་ཨར་ཊི་ལ་རི། ཨར་ཊི་ལ་རི། ཨེར་ཌི་ཕེན་སི་ལབ་གི་འདུག་ཨེར་ཌི་ཕེན་སི། ཨ་ལས། དེ་རྫོགས་འགྲོ་གི་འདུག་ཨ་ལས། ད་གལ་སྲིད་དེ་རྫོགས་སོང་ན་ར་ཤི་ཡ་གི་ཡུ་ཁུ་རེན་ཏག་ཏག་བཟོ་བཞག་ས་རེད་ཟེར་འོང་། ཨ་རི་ཁོ་རང་ཚོ་ནང་ཁུལ་གི་སྐད་ཆ་རེད། ད་དེ་གསང་བ་གསང་བ་ཆེན་པོ་དེ་འདྲ་ཞིག་ཤོར་གྲབས་ཚར་རེད། རེད་རེད། ད་དེ་འདྲ་ཡིན་ན་དཔེ་གཅིག་དེ་ག་ཟེར་དགོས་རེད། གསང་བ་ཆེན་པོ་ཤུགས་ཆེན་པོ་ཞིག་རེད། རེད་རེད། དེ་གནད་འགག་ད། ཨ་ནི་དེ་མ་ཚད་གི་སྔན་མ་ལ་ཡང་ང་ཚོ་ལོ་རྒྱུས་འདི་ལྟ་བས་ན་སྔན་མ་ལ་ད་ལོ་མང་པོ་སྔན་རེད། ཁ་སང་སྔན་མ་ང་ཚོ་བི་ཌི་ཡོ་གཅིག་ནང་གཅིག་བཤད་ཡིན་པ། ད་ལྟ་ཨེ་ཌ་ཝར་སི་ནོ་ལབ་ཡ་དེ་གི། ཝི་ཀི་ལིག་སི། ཝི་ཀི་ལིག་དེ་ཚོ་འདི་ད་ལྟ་དེ་གཉིས་མ་འདྲ་བ་ག་རེ་འདུག་ཟེར་ན་དེའི་གི་གསང་བའི་ཡིག་ཆ་དེ་ཚོ། དེ་ཡིག་ཆ་འདོན་པའི་སྐབས་སུ་ལ་ཡིག་ཆ་འདོན་རྒྱུ་དེ་ཚོ་ཚང་མ་མང་ཆེ་བ་གསང་བའི་གི་ཡིག་ཆ་ཡིན་པ་བཅས་སྔན་མ་སྔན་མ་ཁ་ཅིག་རེད་དེ་འདུག་རེད་རེད་རེད། ད་ལྟ་དེ་ཡིན་ན་དཔེ་ཆ་བཞག་ན། ད་བྱུང་བཞིན་པ་རེད། བྱུང་བཞིན་པ་ཡིག་ཆ་གསར་བ་གསར་བ་དེ་ཚོ། རེད་རེད། དཔེ་དེ། ཡག་པོ་ལ་ ཕྱི་ལོགས་དྲང་ཤོག་ལ་ཉེན་ཁ་དེ་ཚོ་དེ་འདྲ་གི་ཆེ་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་གི་འདུག་དེ་གཅིག་བྱས། ཨ་ནི་དབྱེ་བ་གཉིས་པ་འདི་ལ་ནི་ཁྱད་པར་གཉིས་པ་དེ་འདི་རེད་ཤག་ད་ཨེ་ཌ་ཝར་སི་ནོ་ཌན་དང་ད་ལྟ་ཨ་སན་ཇི་ལབ་དེ་ཁོང་ཚོ་ད་ད་ལྟ་ སྐྱབས་བཅོལ་ཞུས་བསྡད་ཡོད་ར། ཁོང་ཚོ་ད་གསང་བ་ད་ཨེ་ཌ་ཝར་ཌི་སི་ནོ་ཌེན་འདྲ་བོ་བྱས་ན་གསང་བ་ལས་ཁུངས་ལ་CIA་ལ་ལས་ཀ་བྱེད་རྐང་བཙུགས་ནས་ད་མར་ཕབ་ལེན་བྱེད་ཌའུན་ལོཌ་བྱེད། ཚགས་པར་ལ་སྤྲད་སོང་བ། རེད་རེད་རེད། ད་ཕོ་གསར་དེ་སྙིང་རྗེ་རྒྱ་ནག་ལ་དགའ་པོ་འདྲ་བོ་དང་ར་ཤི་ཡ་ཕྱོགས་པ་ནི་མ་རེད། ཁོ་རང་མི་སྒེར་པ་ཅིག་རེད། ཕོ་གསར་ཅིག་རེད། ད་འབོར་ཤོག་ཞིག་ད་ཕོ་གསར་ཅིག་ཕར་ཚུར་ད་གེ་ང་འདི་ཤེས་ཀྱི་ཡོད་ལབ་ཅིག་འོ་དེ་ར་ད་པི་པེ་ང་རང་ད་སྒེར་གྱི་ཐོག་ནས་ད་ང་དཔེ་ཕངས་པོ་རེད་ཟེར་སྙིང་རྗེ་ད། ཡ་ད། ཁོ་རང་གིས་འདི་མཐོང་སོང་ཇི་སྐྱོ་འདི་ མཐོང་སོང་མཐོང་སོང་། བཙོན་ཁང་ཨ་མ་སྙིང་རྗེ་ད། ཁོ་རང་ཚོ་ཊེ་ལི་གྷ་རམ་མཐོང་སོང་། ད་ལོ་དུ་ཆུང་ཆུང་རེད། ཡིན་ནའི་ལས་ད། ཁྲིམས་ལ་ཡ་ད་ཁྲིམས་རང་རེད་བ། ཁོ་ལོ་ཆུང་ན་རེད་ཆུང་ཆུང་ད་ཁྲིམས་འགལ་བཟོ་བསམ་ཚར་བ། དེ་ང་ད་ཡོད་དེ་ལ་ད་ང་དེ་དྲན་ད་ཁོ་རང་གི་འཇུ་སྟངས་ཅིག་ཡོད་རེད་བ། ད་ད་རིང་རང་ཞོགས་ཀས་ང་གནས་ཚུལ་འགྲོ་དེ་ལྟ་དུས་ཁོ་རང་ཨ་རིའི་FBI་ད་ནང་གི་དེ་སྐད་ཆ་རེད་བ། ད་internal matters་ཡིན་དུས་FBI་གི་ག་འདྲས་ཁོ་ག་འདྲས་འཚོལ་ཐུབ་འདུག་ལབ་ན། ཁོ་གིས་ད་དང་པོ་གསང་བ་ཡིག་ཆ་དེ་ཚོ་ད་ཡི་གེ་དེ་ཚོ་ད་ཆ་ཚང་ཅིག་མ་སྤྲད་པ་བྱས་མ་བཀྲམ་པ་བྱས། ཁོ་རང་གི་ཡི་གེ་དེ་གཏུབ། ཡི་གེ་ཀོ་པི་པེ་སི་བྱས་རི་ཊའིབ་བྱས་བཏང་། གཞུག་ལ་མི་དེ་ཚོ་གིས་ག་ལ་བར་ད་ཞིའུ་ཧང་མ་སང་རོ། ཨ་ནི་ཁོ་རང་གིས་པར་རྒྱག་འགོ་བཙུགས་དང་། ཡིག་ཆ་ཁོ་རང་པི་རིན་བྱས་པར་རྒྱག་བྱས་ཙང་། ད་ཅོག་ཙེ་དེ་ག་ལ་པར་རྒྱག་དུས་ཅོག་ཙེ་དེ་གི་ད་ཚོས་གཞི་འདྲ་བོ་དེ་བྱས་ནང་གི་ཅོག་ཙེ་མཐའ་ཐོན་དེ་ཡིན་ནའང་ནང་གི་ཅིག་ཡོད་ར། ལག་ཆ་ད་ག་ལ་ནང་གི་ད་ཅོག་ཙེ་འདྲ་བོ་དེ་པར་འདྲ་བོ་དེ་ཐབ་ཚང་གི་པར་དེ་འདི་གཅིག་དེ་ཀུ་ལུ་ལབ་རེད་ད། ཨེ་ཝི་ཌེན་སི་དཔང་རྟགས་གཅིག་བྱས། ཨ་ནི་གཅིག་ཁོ་རང་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ཅིག་ཡོད་ར། ཌིས་ཀོཌ། འོ་དེ་གི་ཨེ་ཀའུན་ཊི་དེ་གི་དེ་བིལ་གཅིག་སྤྲད་དགོས་ར་ད། རེད། དངུལ་སྤྲད་དགོས། དངུལ་དེ་གི་FBI་ལམ་སང་འཇུས་དོ། ད་ཁོ་མ་སི་ཆུ་སེ་ད་བོ་སི་ཊོན་གི་ཆུ་ཚོད་1་ལ་ག་རེ་ཤ་ལམ་སང་འཇུས་དོ། བྱས་ཙང་ང་ད་དེ་ཨ་རི་གཞུང་མེད་པས་ཉན་པ་འདུག་ད། ཨ་རི་གཞུང་འཇལ་ཡ་དེ་འཇལ་ཡིག་ཆ་དེ་ཡིན་ནི་ད། གསང་བའི་ཡིག་ཆ་ད་ལྟ་ད་ཕྱིར་དྲང་ཤོག་ལ་ཞིག་གཏོང་classified document leak ལབ་ད། ཡིག་ཆ་ཕྱིར་བྱ་བ་ཟེར་ནས་དེ་ཡིན་ནི་གལ་ཆེན་པོ་དེ་ཞི་བའི་ད་རྩ་ཆེན་པོ་རེད། དེ་ནང་ལ་དཔེ་ཆ་བཞག་ན་ཡང་ངས་ཁ་སང་ད་ལྟ་New York Times་ནང་ལོགས་ལ་དེའི་ཁ་ཞིག་གི་སྙན་ཐོ་ཡག་པོ་ཞིག་བཏོན་འདུག་ཨ་ལས། དཔེ་ཆ་བཞག་ན་གསང་བའི་ཡིག་ཆ་དྲངས་ཚར་རེད། ད་གསང་བའི་ཡིག་ཆ་ནང་ག་རེ་ཡོད་རེད། དེ་ནང་ལ་ངས་ད་མང་པོ་ཞིག་འདུག་དོན་ཚན་ཡིན་ནི་གལ་ཆེ་ཤོས་འདྲ་བོ་དེ་ད་གིན་ཡུ་ཁུ་རེན་སྐོར་བྱས། གཉིས་པ་དེ་ལ་ཨ་རི་དེ་ང་ཚོ་འདུག་སེ་ལྟ་དེ་རེད་ལ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་རྒྱག་བསྡད་ཀྱི་རེད། ཡིན་ནའི་ཨ་རི་ཁོང་ཚོ་སྲིད་གཞུང་དེ་གྲ་སྒྲིག་ཞེ་པོ་བཟོ་གི་འདུག་ད་གཅིག་རེད་སོང་ན་ག་རེ་བྱེད་ཀྱི་ཡིན། གཅིག་འདི་རེད་སོང་ན་ག་རེ་བྱེད་ཟེར། དཔེ་ཆ་བཞག་ན་དེ་ནང་ལ་གསང་བ་གི་ཡིག་ཆ་ཕྱི་ལོགས་དྲངས་ཤོག་རྒྱུ་དེ་ནང་ཤོག་ལྷེ་གཅིག་ནང་ག་རེ་ལབ་ཤག་ཟེར་ན། ཨ་རི་ཁོ་རང་ཚོ་གི་དྲི་བ་དང་ཚང་མ་ཁོ་རང་ཚོ་གི་གྲ་སྒྲིག་བཟོ། དཔེ་ཆ་བཞག་ན་ངས་ཁྱོད་འདི་འདྲ་བོ་ཟེར། གལ་སྲིད་ར་ཤི་ཡ་གི་སྲིད་འཛིན་བསད་ན་ག་རེ་བྱེད་ཀྱི་རེད་ལབ་ཡོད་མེད། དེ་མ་ཟད་ཀྱི་གལ་སྲིད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བསད་ན་ག་རེ་བྱེད་ཀྱི་རེད་ལབ་ཡོད་མེད། It's like hypothetical hypothetical question scenario. ད་གྲ་སྒྲིག་ཨང་སང་རོ་ད་དེ། བྱས་ཙང་གྲ་སྒྲིག་ཨང་སང་། ད་འདི་བྱུང་ན་འདི་བྱུང་ན་འདི་བྱུང་ན། བྱས་ཙང་ད་ཁོང་ཚོ་ཡང་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་བསད་འཇོག་ན་ག་རེ་བྱེད་ཀྱི་རེད་ཟེར་ན་ལན་དེ་དུ་མི་སེར་གྱིས་རྒྱག་མི་འདུག་ཡིན་ནའི་ལས་ད་དེ་གི་ཨ་ལས་དང་པོ། དེ་འདྲའི་ཨ་རིའི་བདེ་སྲུང་ལས་ཁུངས་པའི་དེ་འདྲའི་མཐོན་པོ་ཞིག་གི་དྲི་བ་དེ་འདྲའི་ཞིག་དྲིས་ནས་གཞུང་ལ་དེ་འདྲའི་གྲ་སྒྲིག་ཞིག་བྱས་པ་ཙམ་གི་ཁོང་ཚོ་རྦད་དེ་ད་ག་རེ་བྱུང་ན་ང་ཚོ་ག་རེ་ཟེར་དགོས་རེད། རེ་བ་བཟུང་ས་ནས་འགྱོ་གྲ་སྒྲིག་བསྡུས་ས་ནས་བྱས་ཟེར་གྲ་སྒྲིག་ཞིབ་བཟོ་གི་ཡོད་པ་ད་ག་རང་བསྟན་གི་འདུག་མ་གཞི་སྲིད་གཞུང་མཐོན་པོ་དེ་འདྲ་ཞིག་ང་ཚོ་གི་ད་ག་ཟེ་སྐད་ཆ་བཤད་པ་ནི་མ་རེད། ཨ་རི་ར་ཤི་ཡ་སྲིད་འཛིན་བསད་བཞག་ན་ག་རེ་བྱེད་གི་རེད་ལབ་ཡ་ཞིག་དེ་འདྲའི་དྲི་བ་སླེབས་སྲིད་གི་མ་རེད། ཨ་ལས་དང་པོ་དྲི་བ་དེ་འདྲ་ཞིག་སྲིད་གཞུང་ནང་ལ་བདེ་སྲུང་ལས་ཁུངས་ནང་དྲི་བ་དེ་འདྲ་སླེབས་ཡིག་ཆ་མགོ་ལ་དྲངས་ཡིག་ཆ་ཉར་བ་ཙམ་ཞིག་ཡིག་ཆ་ཁོ་རྩ་ཆེ་པོ་ཡིན་པ་ཞིག་དང་ཨ་རི་གི་སྲིད་གཞུང་དེ་གྲ་སྒྲིག་ཞིབ་ཡོད་པ་ཞིག་བསྟན་གི་འདུག་རེད། དེ་གཅིག་རེད། གཉིས་པ་དེ་ང་འདི་བྱེད་ཉན་འགྲོ། ད་ལྟ་ཁོང་ཚོ་གི་ད་ལྟ་ཡིག་ཆ་དྲངས་ཤོག་རྒྱུ་དེ་ད་ལྟ་ཁོང་ཚོ་གི་དབྱིན་ཇི་ནང་ལ་Five Eyes་ཟེར་གི་འདུག་མིག་ལྔ། ད་ལྟ་དེ་ནང་ལ་ངས་འདི་དྲན་པ་ཡོད་རེད་བྲིས་བཞག་ཡོད། དབྱིན་ཇི། England་བྱས། Australia་བྱས། New Zealand་བྱས། Canada་བྱས། ཨ་རི་བྱས། ཁོང་ཚོ་ལྔ་དེ་ དབྱིན་ཇི་ཤེས་མཁན་རྒྱལ་ཁབ་ལྔ་འགྲོ་ཤོག་རེད། ཁོང་ཚོ་ལྔ་དེ་དེ་འདྲའི་གི་intelligence་ཟེར་ནས་ད་ཕར་ཚུར་ཡིག་ཆ་གསང་བའི་དང་དེ་འདྲའི་ཕར་ཚུར་share་ཞིག་བཟོ་གི་ད། ད་དེ་ནང་ལོགས་ལ་ཨ་རིའི་ངོ་ཚབ་ཞིག་ཆགས་ཚར་བ། ད་མི་དེ་ཚོ་ལ་ཡོང་ར་ད་ཁྱོད་རང་ཚོ་དེ་འདྲ་བྱས་སོང་ད་ང་ཚོ་ཡིད་ཆེས་ག་འདྲ་བྱེད་ཐུབ་ལབ་ཡ་མེད། རེད་རེད་རེད། ད་རེད་རེད། དེ་བདེན་པར་ངས་བསམ་ད་རྒྱལ་ཁབ་ཚང་མ་ཏིས་ཏེ་བྱེད་གོ་ད་ཨ་རི་ལ་སོ་སོ་ཁེ་ན་ཌ་ཡིན་ནའི་100%གསང་བ་གི་ལས་བྱེད་ལ་ནས་ད་འདི་ཡོད་ད་ངས་ད་ཁྱོད་རང་གི་སྐད་ཆ་གནད་འགག་ཆེ་ཤོས་དེ་འདི་རེད་ཤག་ད་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ལྟ་བྱུང་བཞིན་པའི་གི་གནས་ཚུལ་ཚ་བོ་ཚ་བོ་དེ་ཚོ་མ་ཤོར། ཨ་ནི་ད་སོ་སོ་གྲོགས་པོ་གྲོགས་པོ་བར་དུ་ཡིད་ཆེས་ད་རྒྱལ་ཁབ་ཀྱི་རྒྱལ་ཁབ་གྲོགས་པོ་བར་ལ་ཡིད་ཆེས་ལ་ཡ་ད་དེ་ཚོ་དཔེ་གནད་འགག་རོ། རེད། ད་དེ་ལྷག་ག་རེ་བཤད་ད་ཁོ་ད་ཁྱོད་རང་ལབ་ཀྱི་འགྲོ་བཙོན་ཁང་ནང་བསྡམས་ད་འཛུལ་ཚར་རེད་འཇུས་ཚར་རེད། ད་ལོ་15་ལྷག་འདུག་རོ། གཅིག་ད་འདིར་ཁོ་རང་ད་ངས་ལབ་ཀྱི་འགྲོ་ད་ཁྱོད་རང་ཧ་གོ་འདུག་རྒྱ་ནག་ལ་དགའ་ནི་མ་རེད་ད་ཁོ་རང་ཕོ་གསར་ལོ་ཆུང་ཆུང་ཁ་ཤས་ཀྱིས་ཕར་ཚུར་འབོད་ཤོད་བྱས་ཤིག་ད་དེ་དཔེ་ད་སེམས་པ་སྐྱོ་ཡ་རེད་ད་ད་བྱས་ཡ་མ་རེད་ད། ད་གཅིག་བྱུང་ཚར་རེད་བྱུང་ཚར་རེད་ད། གྲོགས་པོ་གྲོགས་པོ་གཉིས་བར་ད་ངའི་བསམ་ན་འབྲེལ་བ་དེ་ད་ཡང་ཡིད་ཆེས་སླེབས་འགྲོ་གི་རེད་བསམ་གི་འདུག་ད་ར་ཤི་ཡ་གིས་ད་འདི་གནས་ཚུལ་འདི་ག་འདྲས་བེད་སྤྱོད་བཏང་ད་ཁོ་རང་ཚོ་ཁ་ཤས་སྔོན་ནས་ཧ་གོ་སྲིད་ཀྱི་རེད། ཁོང་ཚོས་ད་ཡ་མེད་འགྲོ་བཏང་གི་འདུག་ག་ཅི་ལབ་ན། འདི་ནང་ལོགས་ལ་ད་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གཅིག་ག་རེ་ལབ་འདུག་ལབ་ན། ནེ་ཊོ་ལབ་ནས་ད་ཡུ་རོབ་དང་ཨ་རི་གི་དམག་མི་100་ལྷག་ཙམ་ཡུཀ་རེན་ནང་ཡོད་རེད་ལབ་འདུག་ད་ར་ཤི་ཡ་ཨ་རི་གི་ཁ་ལོག་ང་ཚོ་འབྲེལ་བ་ཁོ་རང་མེད། རེད། ད་ར་ཤི་ཡ་གི་ལབ་ན་འདི་ང་ཚོའི་དམིགས་བསལ་གང་ཡང་མ་རེད། འདི་ཨ་རི་གི་དང་ཡུ་རོབ་གི་དམག་མི་ཡུཀ་རེན་ནང་ལ་ཡོད་པ་ད་ང་ཚོ་100%ཧ་གོ་ཡོད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ད་དེ་འདྲའི་གནས་ཚུལ་ད་ཅིག་དོགས་པ་ཟ་དགོས་ཡ་དེ་དོགས་པ་ཟ་ཡ་དང་ཧ་གོ་ཡ་དེ་ཚོ་ཧ་དེ་ཅིག་བྱུང་། སོ་ད་I don't know ད་རྗེས་མ་གསང་བ་ཡིག་ཆ་གསང་བའི་ཡིག་ཆ་དེ་འདྲའི་ག་དུས་ཤོར་གྱི་ཡོད་ན་ཁ་ད་དེང་སང་མང་པོ་སླེབས་ཀྱི་འདུག་གསང་བའི་ཡིག་ཆ་ད་དེ་དངོས་གནས་བྱུང་དང་ཞུ་རེད། ཨ་རི་ལ་དཔེ་ཆ་ཡིན་ན་ད་དེ་འདྲའི་གི་གསང་བའི་ཡིག་ཆ་བཟོ་ཡ་དང་། ཡུ་ཁུ་རེན་ཡིན་ན་རེད། ར་ཤི་ཡ་ལ་རེད། དེ་འདྲའི་གི་སྲིད་གཞུང་གི་དེ་བཟོ་ཡ་དེ་ཨ་རི་གི་རྦད་དེ་མི་ལོ་མང་པོ་འགྲོ་སོང་གཏོང་ཡ་གི་རེད། འཆར་གཞི་ཅིག་བཏིང་བ་ལ་ད་དེ་འཆར་གཞི་དེ་དཔེ་ཆ་ཡིན་ན་ང་ཚོ་གི་བོད་པ་གི་ད་རྒྱ་ནག་ལ་དམག་འདྲ་བོ་རྒྱག་གི་ན་མ་རྒྱག་སྔོན་ལ་སྲིད་ཇུས་ཞིབ་བཏིང་གི་རེད་བ། འཆར་གཞི་ཕ་གི་སི་ཊེ་ཊེ་ཇི་ཟེར་ནས་འཆར་གཞི་ཞིབ་བཏིང་། འཆར་གཞི་དེ་ཚོ་ཚང་མ་བཏིང་གྲ་ར་གྲ་ར་བཟོ་ཚར། འཆར་གཞི་ཕྱི་ལ་དྲངས་ཤོག་པ་ཡིན་ན། རེད་རེད་རེད། ཨ་ནི་དེ་འཆར་གཞི་དེ་ད་ཡང་མགོ་ནས་འཆར་གཞི་གསར་བ་ཞིག་བཟོ་གི་བྱེད་ཀྱི་རེད་བ། ད་འདི་ད་ཁ་ཤས་ག་རེ་ལབ་པ་ད་ཨ་རི་གཞུང་གི་འགྲོ་སྟངས་དངོས་གནས་རེད། ད་ཨ་རི་གཞུང་གི་ལབ་ཀྱི་མ་རེད་ད། གསང་བ་ག་ཚོད་ཀྱི་གལ་ཆེན་པོ་ཤོར་ཡོད་མེད། ཁོང་ཚོས་ཀྱི་ཨོ་ཁེ་ད་གསང་བ་འདི་ཁྲིམས་འགལ་གྱི་ལས་ཀ་འདི་ཁོ་གིས་བྱས་ཤག་གསང་བ་ཤོར་ཤག་གསང་བ་ལག་པ་འཆང་ཤག་བཙོན་ཁང་ལ་འགྲོ་གི་རེད། ད་ག་རང་འདི་ལྷག་ལབ་ཀྱི་མ་རེད། ད་ཁོ་རང་གིས་ད་ནང་ཚགས་ད་སྤྱི་ཚོགས་དྲ་རྒྱ་ལ་ད་གསར་འགྱུར་བརྒྱུད་ལམ་གྱི་ཕྱི་ལོགས་ནས་སྒེར་གྱི་ཐོག་ནས་ཁོ་རང་ཚོ་རྒྱལ་ཁབ་རྒྱལ་ཁབ་བར་ད་ཅིག་དགོངས་སེལ་ཞུ་ཡས་དང་ཅིག་དེ་གསལ་བཤད་དེ་བྱེད་ཀྱི་ཡོད་ད། རེད་རེད། བྱས་ཙང་ད་མདུན་དང་རྒྱབ་དེ་ད་སྐད་ཆ་བྱས་ཙང་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ལབ་ཀྱི་འདུག་ཨ་རི་གི་ད་ལྟ་དེ་ད་ལྟ་ད་ཕོ་གསར་དེ་ཡིག་ཆ་ཕྱིར་དྲངས་མཁན་དེ་ལ་ཉེས་ཆད་དེ་ཞེ་པོ་གཏོང་གི་རེད་ཟེར། དཔེ་ཆ་བཞག་ན་ཕྱི་ལོགས་མིག་བསྟན་ཡ་ཆེད་དུ་ལུང་པ་ཁོ་རང་ཚོ་གི་གྲོང་པ། རེད་རེད། ག་རེ་ཟེར་ན་ད་གྲོགས་པོ་དང་ཨོ་སི་ཀྲོ་ལི་ཡ་དང་ཁེ་ན་ཌ་དེ་ཚོ་ད་ང་ཚོ་ཚང་མས་ཡིག་ཆ་དེ་འདྲ་དྲངས་ཤོར་སོང་། ཡིན་ནའི་ང་ཚོ་གི་ཉེས་ཆད་པ་དེ་ལ་ཉེས་ཆད་འདི་འདྲ་བཅད་བཞག་ཡོད་ལབ་ཡ་བཟོ་གི་ལབ་གི་འདུག་དེ་གཅིག་རེད། གཉིས་པའི་ཆ་ལ་ད་ཡུ་ཁུ་རེན་གི་གནས་སྟངས་དེ་དེའི་ནང་ལ་ཡིག་ཆ་དེ་ནང་གསལ་བོ་དཔེ་ཆ་བཞག་ན་ཡུ་ཁུ་རེན་གི་མཚོན་ཆ་དེ་ཚོ་རྫོགས་འགྲོ་ས་རེད་ཟེར། དེའི་ནང་ལ་གསང་བའི་ཡིག་ཆ་ནང་ཡོད་རེད་བ། ད་ཡུ་ཁུ་རེན་གི་ནམ་མཁའ་ལ་དམག་རྒྱག་ཡ་གནམ་དམག་དེ་ཚོ་རྫོགས་འགྲོ་ས་རེད་ཟེར། ཡིག་ཆ་དེ་ནང་ར་ཤི་ཡ་ཧ་གོ་ཚར་ར། ད་ར་ཤི་ཡ་དེ་ཁེ་བཟང་ལེན་སྲིད་གི་རེད་ཟེར་ཁ་ཤས་ལབ་གི་འདུག་རེད། བདེན་པ་རེད། ཁ་ཤས་ཡང་ག་ལབ་གི་འདུག་ཙང་། ཨོ་དེ་གཅིག་བྱས་ན་ལེན་གི་མ་རེད་ད་ཟེར། གང་ཟེར་ན་ར་ཤི་ཡ་དོགས་པ་ཚ་བོ་ཞིག་ཡོད་རེད་ཟེར། གཅིག་བྱས་ན་ར་ཤི་ཡ་གི་ཨ་རི་གི་ད་ལྟ་གསང་བའི་ཡིག་ཆ་ཕྱི་ལོགས་དྲངས་རྒྱུ་དེ་དངོས་གནས་དྲངས་ཡོད་མ་རེད། རྫུན་མ་བཟོ་ནས་ཁོ་ཚོ་མགོ་སྐོར་གཏོང་ཡ་ཆེད་དུ་བཟོ་ཡི་གི་རེད་དྲན་ནས་དེ་འདྲའི་ཁ་ཉན་འདོད་ཁ་མ་རེད་ལབ་གི་འདུག་དེ་ཡང་བསམ་བློ་གཏོང་ཡ་གཅིག་རེད་བ། དངོས་གནས་རེད། ངེད་ཀྱི་དོགས་པ་ཚ་བོ། དངོས་གནས་དེ་བདེན་པ་རེད། གཅིག་བྱས་ན་ཡིན་མི་སྲིད་པ་མ་རེད་བ། ཨ་རི་CIA་གི་རྫུན་མ་བཟོ་ཡ་འདི་དངོས་གནས་དོན་དག་ཡོད་ད། ངས་བསམ་ན་ད་གསང་བ་ལབ་དེ་གཅིག་སྤྱིར་བཏང་ཨིན་ཊེ་ལི་ཇེན་སི་ལབ་ན་མི་ཡང་བོད་པ་དང་ང་ཚོ་ངོ་ཤེས་པ་ཁ་ཤས་ཀྱིས་གསང་བ་ལ་སི་པའི་འདྲ་ལབ་ར་007་ཡོད་མེ་མདའ་འདྲ་ཁྱི་ཕར་ཚུར་འགྲོ་རེད་བསམ་གི་དེ་འདྲ་མ་རེད་དོ། གསང་བ་ལབ་དེ་གི་རྒྱུ་ལབ་ནས་ནོར་ལབ་དེ་དེ་ཨིན་ཕོར་མེ་ཤན་རེད་དོ། གནས་ཚུལ་རེད་དོ། རེད་རེད་རེད། ད་ང་ཚོ་གཉིས་སྐད་ཆ་བཤད་ད་ད་ཁྱོད་རང་རོགས་པ་ཅིག་ཡིན་དུས་ང་ཚོ་གཉིས་སྐད་ཆ་བཤད་པ་གོ། ད་གནས་ཚུལ་ག་རེ་བཤད་ཡོད་མེད་100%ཧ་གོ་མ་རེད། ཡིན་ནའི་ཨ་བདེ་ཆེན་དང་བདེ་ཆེན་ཐུག་བཞག་ཁོ་རང་ཚོ་འདི་འདྲ་འདི་འདྲ་བྱས་སོང་། དེ་ཚོའི་སྐོར་ལ་སྐད་ཆ་བཤད་ཡིན་ས་རེད། དོགས་པ་འདུག་ཅིག་ཅིག་ཅིག་ད་གསང་བ་ལབ་དེ་དངོས་གནས་100%དངོས་གནས་ཡིན་མིན་ཧ་གོ་མ་རེད། ཡིན་ནའི་གནས་ཚུལ་དེ་ཚང་མ་ཕྱོགས་སྒྲིག་བྱས་ཏེ་གལ་ཆེན་པོ་རེད་བ། ད་ང་ཚོ་སྐད་ཆ་ད་བཤད་ནས་ཁྱད་མེད་ཀྱི་རེད། ད་ང་ཚོ་བཙན་བྱོལ་གཞུང་ལབ་དགོས་རེད། ད་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། རྒྱ་གར་གསང་བའི་ལས་ཁུངས་མཉམ་དུ་སྐད་ཆ་བཤད་དགོས་རེད། གནས་ཚུལ་བཤད་བྱེད་དགོས་རེད། རྒྱ་གར་གཞུང་གིས་བོད་པ་དམིགས་བསལ་ད་མན་ཇུ་ཊི་ལ་ད་གཞིས་ཆགས་ཁག་ལ་བཞག་ཡོད་རེད། གནས་ཚུལ་གོ་ཡ་ཆེད་དུ། ད་ཁོང་ཚོ་མེ་མདའ་ནི་འཁྱེར་ཡོད་མ་རེད། ཡིན་ནའི་ཨ་ལས་ད་ག་འདྲས་བྱེད་ཀྱི་འདུག་སུ་སུ་ག་པར་འགྲོ་གི་འདུག་ཅེས་ཨ་མཆོག་ཡུལ་ཨ་མཆོག་ཡིན་ད་ཨིན་ཕོར་མེ་ཤན་རེད་ད། བྱས་ཙང་གསང་བ་ལས་ཁུངས་ལབ་ན་ད་ཁྱོད་རང་ལབ་རྒྱུ་དེ་དངོས་གནས་ཡིན་ཟེར། མཚམས་མཚམས་ཌ་བལ་ཨེ་ཇེན་ཊི་ལབ་ཀྱི་འདུག་གསང་བ་རྫུན་མ་རྐང་བཙུགས་ནས་བཤད། ཨ་ནི་སོ་སོ་དགྲ་གིས་འདི་དངོས་གནས་རེད་བསམ། ཨ་ནི་ཁོ་རང་ཚོ་གྱོང་རག་ཡ་དེ་འདྲས་ཡོང་སྲིད། ད་ང་ཚོ་ཤིང་མ་དེ་ནི་ད་ལྟད་མོ་འགྲོ་ད་ཉམས་ཆེ་འགྲོ་ཅིག་ཨེ་འདྲས་གསང་བ་ལས་ཁུངས་རེད། ད་དེ་རིང་ཁ་སང་དེ་ཨ་རི་ངོ་ཚ་བོ་ཡིན་ད་ཞེ་པོ་ཆགས་སོང་ཉིན་ཅིག་ད་ངོ་སོ་ཁོ་རང་ཚོ་གྲོགས་པོ་གྲོས་ཁུལ་ནང་ལ་ད་དཔེ་བྱས་ན་ཁེ་ན་ཌ། ཨོ་སི་ཀྲོ་ལི་ཡ། ནིའུ་ཛི་ལན་ཌ། དབྱིན་ལན་དེ་ཚོ་ཨ་རིའི་གྲོགས་པོ་ཡིན་པའི་སྐད་ཆ་རེད། དེ་ཚོ་མདུན་ལ་ངོ་ཚ་བོ་ཆགས། ཡིད་ཆེས་བརླག་ཤོག་རེད། ཨ་ནི་ཁོ་རང་ཚོ་གི་གསང་བའི་དེ་ཚོ་ཤོར་ཤོར་ཤོར། ཨ་ནི་དེ་མ་ཚད་ཡུ་ཁུ་རེན་གི་ད་ལྟ་དམག་དེ་རེད། འཆར་གཞི་ཟེར་གི་ན་འདྲ་དམག་རྒྱག་ཡ་གི་སྲིད་ཇུས་དེ་ཕུ་ལང་གསང་བ་ཕྱིར་དྲངས་ཤོར་དེ་དངོས་གནས་དཔེ་ག་རེ་ཟེར་གི་ད། རེད། ཚབས་ཆེ་བོ་ཟེར་གི་ན་འཕྲིན་ཐུང་བཤད་ན་ཚབས་ཆེ་བོ་རེད། འཕྲིན་ཐུང་ནས་མ་བཤད་འཕྲིན་ཕར་ཡ་མེད་གཏོང་བྱ་བྱ་བ་ད་ངོ་ཚ་བོ་ཞེ་པོ་ཆགས་སོང་། ད་རེད། མི་དེ་ཚོ་ད་ལབ་གི་ད་ཨ་རི་ལ་དཔེ་དེ་ལུང་པ་གཞན་དག་དེ་ཚོ་ཡིད་ཆེས་ལོག་འགྲོ་གི་རེད་ཟེར། དཔེ་ཆ་ཡིན་ན་ཨ་རི་གི་ དབྱིན་ལན་ལ་ཁྱོད་རང་ཚོ་སྲུང་མ་གི་ཅིག་ད་ལུང་པ་གཞན་དག་གི་ག་རེ་ང་ཚོ་གནས་ཚུལ་སྤྲད་འདུག་ལབ་ན། ད་ཁྱོད་ཚོར་སྤྲད་ཕོད་ས་མ་རེད་ད་ཟེར། ཁྱོད་ཚོ་ཁ་ཚོ་དེ་འདྲ་ཕྱི་ལོགས་དྲངས་ཤོག་སོང་བ། དེ་འདྲ་གནས་ཚུལ་གལ་ཆེན་པོ་དེ་འདྲ་ཞིག་དེ་འདྲ་རེད་འདུག་ལབ་གི་ད། ཁྱོད་རང་ལབ་རྒྱུ་དེ་དེ་ག་སྣོན་པའི་ངས་འདི་ལབ་ད། ད་ཅིག་སྡོམ་ཞིག་བརྒྱབ་ཐུབ་ན། གསང་བ་འདི་ཤོར་བ་ཙམ་གྱིས་དཔེ་གྱོང་ར་ད། ལུང་པར་གྱོང་ར་ཚ་ར། ད་ངས་ང་ཚོ་དེ་ཨ་རིའི་གཞུང་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་ཁྱོད་རང་གིས་ཞིབ་ཚགས་པོ་ལབ་སོང་བ། དེ་ཚང་མ་ད་བཤད་མ་དགོས་ཡ་རེད་ད། ཨ་རིའི་གཞུང་གིས་ད་རྒྱ་ནག་དང་ར་ཤི་ཡ་ད་ག་ལབ་རེད། སི་པའི་བྱེད་དགོས་ལབ་རེད། གསང་བ་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ད་ཡིན་པ་བྱས། ཁེ་ན་ཌ་དང་མེག་སི་ཀོ་ད་བྱེད་ཀྱི་ཡོད་པ་རེད་ད། ད་གསང་བ་ཤོར་ཡ་དེ་དཔེ་ཉེན་ཁ་ཆེན་པོ་བྱས། ད་གྱོང་ཆེན་པོ་བྱས། དམིགས་བསལ་གྱི་ཁྱོད་རང་ལབ་རྒྱུ་དེ་ད་ཡུཀ་རེན་དམག་ལ་གནོད་མི་གནོད་ད་ལྟ་དགོས་རེད་ད། ང་ཚོ་ད་ལྟ་ད་ཕོ་གསར་དེ་ད་བཙོན་ཁང་ལ་ཉུང་མཐའ་ལོ་15་ད་འགྲོ་ཡ་རེད་ད། ཁྱེད་ཚོ་ལབ་གི་འདུག་རེད་ད། དེ་ཡིན་ནའི་ད་ང་ཚོ་ལྟད་མོ་ད་ཅིག་ལྟ་བསྡད་ནས་ད་ལྟ་འོང་ད་གནས་ཚུལ་གང་ལེགས། དེ་བཞིན་ཡང་གནས་ཚུལ་ད་དེ་རེད་དེ། དེའི་སྐོར་ལ་ཡིག་ཆ་གསང་ཡིག་ཆ་སྐོར་དེ་འདྲ་འདྲ་བོ་རེད་འདུག་རེད་རེད། ཨ་ནི་ཡང་དེའི་སྐོར་ལ་ང་གཉིས་གནས་ཚུལ་གསར་བ་ཐོན་བ་དང་ད་ལྟ་ཕོ་གསར་དེ་ད་ལྟ་ཕྱི་ཟླ་4་པའི་གི་ཏ་རིག་19་ལ་ཁྲིམས་ཁང་ནང་འགོ་ནས་ཕར་འགྲོ་ཡ་རེད་ད། དེའི་ཐོག་ལ་ཡང་ཁྲིམས་ཐག་ཆད་མ་ད་ལྟ་ཕ་ཤི་ཁྲིམས་ཐག་དེ་ཆད་ཁོ་ལོ་15་བཙོན་ཁང་ནང་འགྲོ་གི་དྲན་གི་འདུག་ཡང་ཁྲིམས་ཐག་མ་ཆད་ཡ་དང་ཁོ་རང་ཁྲིམས་ཀྱི་ནང་ནས་ཡང་ཐོབ་ཡ་འདྲ་བོ་དེ་འདྲ་བྱུང་སོང་ན་འོང་དེའི་སྐོར་ལ་ང་གཉིས་ཀྱིས། རེད། ད་who knows ད་ལབ་ཡོད་མ་རེད། ད་ང་ཚོ་ཁོ་རང་གི་གནས་ཚུལ་ག་རེ་བཀྲམ་པ་དེ་ང་ཚོ་ད་ཚགས་པར་བརྒྱུད་ནས་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཧ་གོ་གི་རེད། ད་ཁོ་རང་བཀྲམ་རྒྱུ་དེ་འདི་ལས་ཚབས་ཆེ་བ་ད་ད་ཉེན་ཁ་ཆེ་དེ་འདྲ་ད་ང་ཚོ་ཧ་མ་གོ་ཡ་ཡིན་དེ་ཡོད་སྲིད། ད་ཡིན་ནའི་ད་གནས་ཚུལ་གསར་བ་ཨ་རིའི་ཁྲིམས་དེ་ཡང་འགྱོ་ཚར་བ་ཡོད། ད་ཁོ་རང་གི་དམིགས་ཡུལ་ག་རེ་ཡིན་མེད་དོ་ཡང་ཁོ་མ་དྲང་རང་དྲང་ཁི་ཤ་ལ་ཡ་འདྲ་བོ་དེ་དེ་ཡང་ཧ་གོ་མ་རེད་གཞི་ལས། ད་འདི་ད། གང་ལྟར་ཁོ་ཁྲིམས་གཏུགས་ནས་ཤོར་སོང་ན་ཁོ་ལོ་ཉུང་མཐའ་ལ་15་བཙོན་ཁང་ནང་བསྡད་ཡ་དེ་འདྲ་རེད། ད་མིག་བཙུམ་ངས་བསམ་ད་ཁོ་རང་བཙོན་ཁང་འགྲོ་ཡ་རེད་ཤག་ད་འདི་ད་ཁྱོད་རང་ལབ་ཀྱི་འགྲོ་ད་སྟོན་དགོས་ར་ད། ཁོ་བཙོན་ཁང་ནང་འགྲོ་ན་ད་ལྟ་ལོ་21་རེད་ཤག་ལོ་15་བཙོན་ཁང་ནང་ག་རེ་ལོ་37་ཀྱི་ལ་མ་བཏོན་ཡོང་གི་ར། ཨོ་ཙི་རེད་ཨོ་ཙི་རེད། རེད་ར་དངོས་གནས་ད་ཡ་མི་ཚེ་འཕྲོ་བརླག་རེད། ད་ཡིན་ནའི་ད་ད་ག་རང་མཚམས་བཞག་འོ་ར། རེད། ཨ་ནི་ང་ཚོ་དགའ་རྟགས་དང་གནས་ཚུལ་སྤེལ་ཡ་དང་ཨ་ནི་དེ་བེལ་དེ་ཁ་རོ་མནན་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཡ། བཀའ་དྲིན་ཆེ།